ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གིས་སྤེལ་བའི་བོད་ལྗོངས་རྒྱབ་ཤ་དཀར་པོའི་དེབ་དང་གི་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་མདོ་སྨད་རྔ་བ་ཁུལ་གྱི་ཁོངས་སུ་གཏོགས་པ་མཛོད་དགེ་རྫོང་ཐང་སྐོར་གྱི་ཀ་བར་མ་སྡེ་བའི་དུད་ཁྱིམ་20་ལྷག་བཙན་དབང་གི་འོག་ནས་རང་གི་སྡོད་ས་ནས་སྤོར་དགོས་བྱུང་བ་དང་། ད་རག་བར་དུ་གུན་གསབ་སོགས་གང་ཡང་མ་སྤྲད་པའི་དོན་དག་གི་ཐད་ཞུ་གཏུག་བྱེད་བཞིན་པ་དེ་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་བློ་བྷེ་ལགས་གདན་འདྲེན་ཞུས་ཡོད། བློ་བྷེ་ལགས་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དང་། ཁོང་གི་ཕ་ཡུལ་ནི་མདོ་སྨད་མཛོད་དགེ་ཐང་སྐོར་ཡིན་པ་རེད། ད་བློ་བྷེ་ལགས་ད་རུང་མཉམ་ཞུགས་མ་གནང་བའི་སྔོན་དུ་ལ། ད་ཉེ་ཆར་གསར་དུ་ཐོན་པའི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ལྟར་ན། ཀན་སུའུ་ཞིང་ཆེན་གྱི་ཁོངས་སུ་གཏོགས་པ་ད་བསང་ཆུ་རྫོང་གི་ནང་གི་རྒན་གྱ་རྩྭ་ཐང་དུ་ཡང་རྒྱ་ནག་གཞུང་གིས་རྩྭ་ས་བཙན་འཕྲོག་གི་གནས་ཚུལ་ཞིག་ཐོན་བཞིན་པའི་གནས་ཚུལ་ཞིག་ཐོན་འདུག་དེ་གི་སྐོར་ནས་ང་རང་ཚོ་ད་རུང་པར་རིས་ཁག་ཅིག་བསྟན་ཡས་ཡོད། ད་པར་རིས་འདི་ནང་ད་ལྟ་མཐོང་བ་ལྟར་འདི་ནི་ཅིག་ས་གནས་མང་ཚོགས་ཀྱིས་རྒྱ་ནག་གཞུང་གིས་ཁོ་རང་ཚོ་དགུན་ས་གི་སྟེང་ནས་གཞུང་ལམ་ཆེན་པོ་ཞིག་ལས་ཀྱི་ཡོད་པ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དེར་མ་ཟད་ད་རུང་ས་ཆ་དེ་གི་ནང་གི་མུའུ་40་ལྷག་ཟིག་འཕྲོ་བརླག་འགྲོ་གི་ཡོད་པའི་རྐྱེན་གྱིས། ད་རུང་རྒྱ་ནག་གཞུང་གིས་དེ་ལ་གུན་གསབ་སྤྲོད་དགོས་པ་དང་། ད་རུང་སྡེ་བ་དེ་གི་ཤོད་དུ་ནི་ཆུ་མགོ་ཆེན་པོ་ཞིག་ཡོད་པ་དེ་ཡང་ས་གནས་ཀྱི་མང་ཚོགས་ཀྱི་ད་འཐུང་ཆུ་གཙོ་བོ་ཞིག་ཡིན་པའི་རྐྱེན་གྱིས། དེ་ལ་ཡང་བདག་པོ་རྒྱག་དགོས་པ། དེ་བཞིན་དུ་ཡང་ས་གནས་མང་ཚོགས་ཀྱིས་ཡ་ར་སྲིད་གཞུང་ལ་ད་རེ་སྐུལ་སོགས་བྱས་པའི་སྐབས་སུ། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་གིས་ཁོ་རང་ཚོ་འཇིགས་སྣང་སྐུལ་བ་དང་བཙན་ཤུགས་བྱས་པ་སོགས་ཀྱི་གནས་ཚུལ་ཞིག་ཐོན་བཞིན་པ་དང་། ད་ས་གནས་མང་ཚོགས་ཀྱིས་ཡ་ར་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་པའི་ནང་དུ། ད་ཁྱིམ་ཚང་རེ་རེ་གི་ནང་དུ་ཆུ་འཐེན་དགོས་པ་ལ་སོགས་པ་གི་ད་འབོད་སྐུལ་བརྒྱབ་ཡོད་པ་རེད། དེ་ནི་ད་ལྟ་ཅིག་རྒན་གྱ་ས་ཁུལ་དུ་བྱུང་བཞིན་པའི་དོན་དག་ཅིག་ཡིན། ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་ནི་དེ་ད་ཐང་སྐོར་ས་ཁུལ་དོན་དག་ཅིག་ཡིན་པའི་རྐྱེན་གྱིས། ང་རང་ཚོའི་བློ་བྷེ་ལགས་དང་བགྲོ་གླེང་བྱ་གི་ཡིན། བློ་བྷེ་ལགས། ང་རང་ཚོ་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཡ། བློ་བྷེ་ལགས་དང་བགྲོ་གླེང་མ་བྱས་པའི་སྔོན་འདི་ལ། ད་ད་ལྟ་འདི་ཐང་སྐོར་ས་ཁུལ་གྱི་ས་གནས་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ད་ཞུ་འབོད་བྱེད་བཞིན་པའི་སྐབས་འདི་ལ་ཡང་རྒྱ་ནག་གཞུང་གིས་མི་མང་པོ་ཞིག་འཛིན་བཟུང་དང་བཀག་ཉར་བྱ་བཞིན་པ་དང་། དེ་བཞིན་དུ་ཡང་མི་ཁ་ཤས་ཅིག་ལ་ད་འཛིན་བཟུང་བྱ་རྒྱུ་གི་ཅིག་འཇིགས་སྣང་སྐུལ་བཞིན་པ་ལ་བརྟེན་ནས། ས་གནས་མང་ཚོགས་ཀྱིས་ད་འཇིགས་བྱེད་སྐྱབས་ཟེར་བ། ད་ས་གནས་མང་ཚོགས་ཀྱི་ཅིག་མགྲིན་ཚབ་པ་ལྟ་བུར་ཆགས་ཡོད་པ། ཁོང་རང་གི་གནས་སྟངས་ལ་སེམས་ཁྲལ་བྱེད་ཀྱི་ཡོད་པ་དང་། ད་རུང་ས་གནས་སྲིད་གཞུང་གིས་དོ་ཁུར་གནང་གི་མེད་པའི་ཐད་ནས། ད་ས་གནས་ཀྱི་མང་ཚོགས་ཀྱིས་བརྙན་པར་གྱི་ལམ་ནས་སོ་སོ་གི་བསམ་ཚུལ་བརྗོད་ཡོད་པའི་བརྙན་པར་མང་པོ་ཞིག་ད་ལྟ་དྲ་ལམ་དུ་ཁྱབ་བཞིན་པའི་རྐྱེན་གྱིས། དེ་གི་ནང་གི་ད་ཚན་པ་ཞིག་ལ་ང་ཚོ་ཚང་མ་མཉམ་དུ་ཞིག་ལྟ་གི་ཡིན། སི་ཁྲོན་ཞིང་ཆེན་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་གི་སྐར་མ་སྡེ་བའི་ད་འདི་སྐ་ཆུ་ཁ་རྒྱུག་གི་རྩྭ་ས་དེ་ར་གི་དེ་གི་ད་ཁྱིམ་ཚང་20་ལྷག་ཟིག་གི་ཁང་ས་ཤོར་སོང་ནོ་འདིའི་དོན་དག་འདི། ད་རུང་ཐག་གི་གཅོད་མེད་ནོའི་ཁ། མཛོད་དགེ་རྫོང་གི་སྲིད་གཞུང་གི་བཀས་བཀོད་གནང་བཞིན་གི་ཐང་སྐོར་གྲོང་རྡལ་གི་སྲིད་གཞུང་གི་ནང་གི་ད་ཅིག་སྲིད་གཞུང་གི་འགོ་བ་རེད། ད་དེ་གི་ས་གནས་གི་ཉེན་རྟོག་པ་རེད། ད་འདི་མོ་རེད། ཆེད་དུ་འཇིགས་བྱེད་སྐྱབས་གི་བློ་མངགས་ནས་ཁོང་ཆ་ཀ་ཅིག་ཐུག་ད་ཟེར་ནི་དེ་ར་གི་བློ་འཇུག་གོ་གི། དེར་ག་ཅིག་ཐད་ཟེར་དུས་ན་ཐུག་དགོས་རྒྱུ་དུས་ཚོད་ནམ་ཟིག་རེད་ཟེར་ཐད། ནུབ་མོ་ཟེར་ཐུག་ཡ་དེ་ཟེར་གོ། ནུབ་མོ་ཨ་ཆ་ག་ཅིག་ཐུག་ཡ་ད་དེ་ཟེར་གོ་གི། ནུབ་མོ་ཐུག་ཐད་ཟེར་དུས་ཞེ་གི་ལྕགས་ས་ཡིན་ཐལ། 2015འི་ཟླ་བ་4་པའི་ཚེས་12་གི་ཉི་མ། ཐང་སྐོར་ཕེ་ཏྲི་སུ་གི་སོ་སྦྲང་དེ་སོ་སྦྲང་བཀྲ་ཤིས་དེ་རེར་གི་ཤང་གི་འགོ་བའི་ཆ་རེ་ཡ་རེ་ཤང་ཆེན་ནང་ཡ་རེ་བུད་སོང་ཟིག། ཡ་རེ་སོང་འདི་ཚེས་13་གི་ཟེར་རེ། འཇིགས་སྐྱབས་གི་སྒོ་ཁ་སོང་འདི་འདིར་གི་ཆ་གི་འཇར་དེ་ཅི་ཏི་མོ་ད་ག་ཅིག་ད་ཟིག། ད་ཡིན་འདིར་གི་ཕྱི་རོ་དུས་ཚོད་3-4་ཟིག་གི་སྟེང་ཨེ། འཇིགས་སྐྱབས་མེད་གི་ཀོ་ཇི་ཅག་ཇི་འདྲ་གི་ཐང་ནས་ཧེབ་ཟིག་གི་མེད་གི། དེ་ཡུ་ཨེས་སོ་ཚབ་ལང་ཏར་གི་གི་དོ་གི་ད། དེ་རིང་འདྲ་ཟིན་ཚིག་ངི་ཆ་ག་འདི་ས་དོན་གི་སྟེང་ནས་བཤད་ན་སྐར་མའི་ཀ་ཆུའི་ཆུ་རྒྱུག་གི་ས་དེ། ཁྱིམ་ཚང་20་ཙམ་ཟིག་གི་ཁང་ང་རྫོགས་སོང་ནི་འདིའི་དོན་དག་འདི་བཤད་ནི་ལོ་2་འགོར་འདུག་གི། ད་དེ་ཚིག་གི་གང་ཆ་ག་འདི་དོན་དག་ཐག་གཅོད་བྱ་ནི་མ་ཟེར། ད་ད་ཆ་གི་ས་དགུ་འདི་མངགས་གཏོང་ཁང་གི་བཀྲ་ཤིས་དེ་རེད་ཟིག་གི། ཤང་སྲིད་གཞུང་གི་ཨ་བོ་ལོ་གཉིས་ཀ་སོང་ད་ནི་ད་དང་ནང་ས་རེ་2015འི་ལོ་ཟླ་བ་4་པའི་ཚེས་13་གི་ཉི་མ་རེད། འདི་དང་ནང་ང་རོ་སོང་ན་དེ་བའི་སྒོ་ཁ་ད་ཆུའི་ལྟ་རོ་སྲུང་སྲུང་ཡི་ད་ནི་ད་ད་འདི་འཛིན་བཟུང་བྱ་རྒྱུའི་བཀོད་སྒྲིག་ནི་ད་འཇའ་སྒྲིག་དེ་མི་ཟིག། ལགས་སོ། ད་ནི་ང་རང་ཚོས་ད་བློ་བྷེ་ལགས་འདི་སི་ཀའི་ཕི་སྒང་ནས་མཐུད་ཐུབ་པ་བྱུང་ཡོད། ང་རང་ཚོ་དེ་ཟིག་ཅིག་མཐུད་མི་ཐུབ་ཡ་གི་དཀའ་ངལ་བྱུང་སོང་། བློ་བྷེ་ལགས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། པད་མ་རྡོ་རྗེ་ལགས། ལགས་སོ། བློ་བྷེ་ལགས། ད་དེ་རིང་གི་དོན་དག་བྱུང་ས་གི་ད་སྡེ་བ་འདི་ཅིག་ཀ་བར་མ་སྡེ་བ་ཟེར་བ་གི། ཀ་བར་མ་སྡེ་བ་འདི་ཡང་ཐང་སྐོར་གྲོང་རྡལ་གི་ནང་གི་ས་ཆ་ཞིག་ཡིན་ས་རེད། ད་ཀ་བར་མ་སྡེ་བ་འདི་ན་ཁྱིམ་ཚང་ཆི་མོ་ཟིག་ཡོད་ན། ཐང་སྐོར་གྲོང་རྡལ་འདི་ཆེ་ཆུང་ཆི་མོ་ཟིག་ཡོད་ན། ད་དང་པོ་ང་རང་ཚོ་ཉན་མཁན་ཚང་མ་ལ་ས་ཁུལ་འདི་ངོ་སྤྲོད་ཅིག་གནང་ན། ལོ། པད་མ་རྡོ་རྗེ་ལགས། ད་ལྟའི་ཐང་སྐོར་ཟེར་གི་འདུག་རྒྱུ་དེ་དེང་སང་སི་ཁྲོན་ཞིང་ཆེན་གི་མངའ་ཁོངས་ན་ཡོད་ནོ་གི་མཛོད་དགེ་རྫོང་གི་ཤང་གཅིག་རེད། ད་ཤང་དེ་ལ་སྤྱིར་བཏང་གི་ཆ་ནས་ཁྱིམ་ཚང་1600ལྷག་ཟིག་ཡོད་ནི་རེད། དེའི་ནང་ནས་སྐར་མ་ཟེར་གི་འདུག་རྒྱུ་འདི་ཁྱིམ་ཚང་ཕལ་ཆེར་300ལྷག་ཟིག་ཡོད་ནི་རེད། དེ་ཡི་ཐ་ཟིག་དུས་སྐར་མ་དེ་ཐང་སྐོར་གི་ནང་གི་ད་རྒྱ་སྐད་གི་བཤད་ན་ཏ་ཏུ་གཅིག་བཟོ་གོ་ཀ། ད་ཏ་ཏུ་གཅིག་རེད། རུ་ཁག་འདྲ་བོ་ཁུར་མ་ཟིག་རེད། དེ་ད་གི་སྤྱིར་བཏང་གི་སྐར་མ་དེ་ཐང་སྐོར་ཤང་གི་མཐའ་འཁོར་རེ་ཐག་ཉེ་བོ་ཡིན་ནོ། ཤང་ཆགས་ས་བོ་གི་གྲོང་རྡལ་ལ་ཐག་ཉེ་བོ་ཡིན་ནོ། ད་དེ་གི་སྐད་ཆའི་འགྲམ་ཟིག་གི་ཆགས་ཡོད་ནོ་རྒྱུ་མཚན་གི་ད་ཕལ་ཆེར་གྲོང་ཁྱེར་རྒྱ་སྐྱེད་ད་དེ་གི་ཅིག་དེ་ལ་ཅིག་འཛུགས་སྐྲུན་ད་འདྲ་མི་འདྲ་མང་ང་ཅིག་ཡོང་དུས་ས་གི་སྟེང་ནས་རྩོད་རྙོག་འཕྲད་བཞིན་པ་གི་གནས་ཚུལ་ཟིག་བརྒྱ་ཆ་100ཡིན་ས་རེད། ལགས་སོ། ལོ་བེ་ལ་ན་སྐབས་བར་མ་སྡེ་བ་གི་ད་ཅིག་ས་ཁུལ་འདི་རྒྱ་ནག་གཞུང་གི་སྔོ་ལྗང་ཅན་དུ་འགྱུར་བ་ཟེར་གོ་ནོ་སྲིད་ཇུས་དེ་གི་སྒང་ནས་ཚུར་ར་འཕྲོག་བཞག་ནོ་ར་ཁང་བ་ནང་གི་སྤོས་བཞག་ནོ་དེ་མོ་བཤད་གི་འདུག་ག་གི་གནས་ཚུལ་འདི་ནམ་ཟིག་ག་བྱུང་ནི་རེད། དང་པོ་འགོ་འཛུགས་རྒྱུ་ད། ལོ། པད་མ་རྡོ་རྗེ་ལགས། ད་ལྟ་གནས་ཚུལ་དེ་སྤྱི་ལོ་2010གི་ལོ་ཟིག་གི་སྤྱིར་བཏང་གི་ཆ་ནས་ཁོ་ཚོས་གྲོང་ཁྱེར་ལྗང་མདོག་ཅན་དུ་བསྒྱུར་རྒྱུ་ཡིན་ཟེར་གི་འདུག་རྒྱུ་དེ་གི་ལས་གཞི་དེ་གི་སྒང་ནས་ད་སྐར་མ་སྡེ་བ་གི་མི་ཚང་20འདྲ་བོ་ཅིག་གི་ད་ས་ཆ་དེ་གཞུང་གི་གཞུང་བཞེས་འདྲ་བོ་བཏང་ཅིག་ཨ་ནི་ཁོ་ཚོ་ཡིན་གཅིག་མིན་གཅིག་གི་ཕར་འགྲོ་དགོས་རེད་ལབ་ཅིག་ཁང་པ་དེ་ཚོ་བཤིག་ཨ་ནི་ཁོ་རང་ཚོ་ཡིན་གཅིག་མིན་གཅིག་ཕར་ཡང་འབྲོག་ས་ལ་སྤོས་འདྲ་བོ་ཅིག་བྱས་ནས་བཙན་དབང་འདྲ་བོ་བཏང་ཅིག་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་ས་རེད། ཡིན་ན་རྗེས་སུ་ནི་དེ་གཞུང་གི་ཅིག་གྲོང་ཁྱེར་སྔོ་ལྗང་ཅན་གི་ལས་གཞི་འདྲ་བོ་དེ་འདྲའི་གི་ནང་གི་འགྲོ་གི་མི་འདུག་ལབ་གི་འདུག་རྒྱུ་མཚན་ག་རེ་ཅིག་ལབ་ན་ཁོ་རང་ཚོ་གི་ས་གནས་གི་ཅིག་དཔོན་པོ་དེ་ཚོ་དང་ཨ་ནི་ས་གནས་གི་ཡང་ཅིག་ཚོང་པ་འདྲ་བོ་ད་དེ་འདྲའི་གི་ཁོ་ཚོ་ལག་འབྲེལ་འདྲ་བོ་བྱེད་ཅིག་ཁོ་ཚོས་ཅིག་ས་ཆ་དེ་འབྲོག་པ་གི་ལག་ནས་འབྲོག་པ་དེ་ཚོའི་མགོ་འདྲ་བོ་ཚོས་གི་མེད་ཙང་ཁོ་ཚོའི་ལག་ནས་བཙན་དབང་འདྲ་བོ་བཏང་ཅིག་འཕྲོག་ཅིག་ཨ་ནི་ཁོ་རང་ཚོ་གི་ཚོང་རྒྱག་ཡག་གི་ས་ཆ་དེ་སྒེར་གི་ཨ་ནི་ཁོ་རང་ཚོ་གི་ཚོང་རྒྱག་ཡག་གི་ལས་ཀ་འདྲ་བོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་དུས་ཁོ་ཚོས་ཡར་གོང་རིམ་ལ་ཞུ་གཏུག་བྱེད་ཡ་འདྲ་བོ་དང་ཨ་ནི་ཁྲིམས་གི་སྒང་ནས་ཅིག་གནས་ཚུལ་དེ་ཐག་གཅོད་ཡག་པོ་ཅིག་ཡོང་ཡ་ལ་འབད་བརྩོན་བྱེད་གི་ཡོད་པ་འདྲ་བོ་དེ་འདྲ་ཅིག་རེད་ཤག་རེད། ད་ལོ་བེ་ལ་ཁྱེད་ངོ་སྤྲོད་བྱས་པ་ལྟར་ར་ཅིག་སྔོ་ལྗང་ཅན་གྱི་སྲིད་ཇུས་ཟིན་དུ་ལག་བསྟར་མ་བྱས་པ་ལ་བརྟེན་ནས་ད་མི་གཞན་དག་གི་ཚོང་རྫས་ལྟ་བུ་ཆགས་ཀྱི་ཡོད་ཙང་ས་གནས་མང་ཚོགས་ཀྱི་ད་འབྲེལ་ཡོད་ཀྱི་ལས་ཁུངས་ལ་ཞུ་གཏུག་བྱ་ཡ་དེ་ནམ་ཟིག་ནས་མ་གི་འགོ་བརྩམས་ནི་རེད། འབྲེལ་ཡོད་ལས་ཁུངས་ལ་ཞུ་གཏུག་བྱེད་ཡ་དེ་ད་ཁོ་ཚོས་སྤྱི་བཏང་གི་ཆ་ནས་སྤྱི་ལོ་2014ལོ་ནས་ད་གཙོ་ཆེ་ཤོས་དེ་འགོ་བཙུགས་ཤག་ད་སྤྱི་བཏང་འདི་ནང་ནས་ངོ་སྤྲོད་བྱེད་དགོས་ཡ་གཅིག་ལ། ཐང་སྐོར་གི་ས་ཆ་དེ་ལ་རྙོག་དྲ་ཡོད་ཡག་གི་རྒྱུ་མཚན་ག་རེ་རེད་ལབ་ན་དེ་སྐར་མ་གི་ས་ཆ་གཅིག་པོ་མ་རེད། སྔོན་མ་ནས་ནི་རྙོག་དྲ་ཡོད་རེད་དེ། ཐང་སྐོར་གི་ས་ཆ་དེ་ད་སི་ཁྲོན་ཞིང་ཆེན་གི་མངའ་ཁོངས་ནས་གཟི་ཚ་སྡེ་དགུ་དང་ཨ་ནི་ཐང་སྐོར་གི་ས་ཆ་དེ་རྨ་ཆུའི་ཁུག་པ་དང་པོ་ལབ་རྨ་ཆུའི་ཁུག་མགོ་དང་པོ་ཟེར་ཡ་དེ་འཁེལ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ས་ཆ་དེ་སྐད་གྲགས་ཆེན་པོ་འདྲ་བོ་ཡིན་དུས་རྒྱ་དང་དེ་འདྲའི་ལོ་རེ་རེ་གི་ནང་ང་ད་ཕལ་ཆེར་ལྗོངས་རྒྱུ་ལྟ་སྐོར་བ་དེ་འདྲའི་མི་ས་ཡ་གཅིག་རེ་གཅིག་རེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་གཅིག་དཔེ། ཨོ་རེད། ད་ལྟ་ང་རང་ཚོའི་བཀའ་མོལ་གནང་ས་དེ་ལོ་བེ་ལ་ཡིན། ད་ལོ་བེ་ལ་ནི་ད་མཛོད་དགེ་ཐང་སྐོར་ས་ཁུལ་ནས་ཕེབས་མཁན་ཞིག་ཡིན་ཙང་ད་ལྟ་ཁོ་རང་ཚོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ང་རང་ཚོ་ད་སི་ཀའི་པི་བརྒྱུད་ནས་ལས་རིམ་ཀུན་དང་མཉམ་ཞུགས་གནང་གི་ཡོད་ན་ད་ད་ལྟ་ཆད་བཞིན་པ་འདྲ། ང་རང་ཚོ་དེ་ཟིག་ནང་ནས་ད་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན།